ཁོ་ང་ལ་དེར་ཁོ་ང་ལ་འདི་ཁྲིད་ད་ར་ཡ་པེ་ཤ་ང་སྤྲད་འོ། ཁོ་རོགས་པ་ལེར་ད་ར་ང་ལ། ར་ཁྱོད་རོགས་པ་ལེར་ར་ད་པེ་ཤ་ང་སྤྲད་འོ་རེད་ཡ། མེག་ཌོ་ནལ་ང་ར་ཉོ་ཡ། ཧ་ནོ་རེད། Roundabout ག་རེ། Donate, okay, this one. Not today. Donate ཡོད་མ་ད་ད་རིང་ཡོད་མ། Not today. Not today. So every day. ཨོ་མ་གི་ཀྱེ་ཌོ་ལར་15་ཌོ་ལར་13་པོ་ཀྱེ། ད་ནི་ང་དེ་ལས་ཁོང་དེ་རིང་ཁྱེར་འདུག Table number. Table number ག་ཚོད་བྱིའུ་རེད། 21 Zomato 24. Okay, continue. ད་རིང་ཁོ་གི་རོགས་པ་འགྲོ་རེད་ར། ད་ང་ལ་དེ་འདི་བྱེད་འོ་དེ། པེ་ཤ་ང་སྤྲད་འོ་ཀྱེ། There we go. ཁོ་ར་འདི་ད་རེས་འདི་ཉོ་ག་ལེ་རེད། ད་ཁོ་ར་སྦ་ཁུག་ནང་པེ་ཤ་མང་པོ་འདུག་ཁོ་ར་སྦ་ཁུག་ནང་པེ་ཤ་མང་པོ་འདུག་ཁོ་ར་འདི་ཉོ་ག་ཁྲིད་ལེ་རེད་ང་ལ། འདི་སྦ་ཁུག་ནང་པེ་ཤ་ཡོད་ན་ཧར་ཅིག་ཨ་ནི། ཨ་མ་གི་སྦ་ཁུག་ཨ་མ་གི་སྦ་ཁུག་མཐུག་པོ་ཡོད་ན་རོ། ཨ་ནི་སྤུ་གུ་སྨྱོན་པ་རོ་རེད་ཤག་ལེ་ལ་རྩེད་མོ་རྩེ། ཡ་ད་ཁོ་རང་ཉིན་བྱས་ད་རེས། ང་སྦ་ཁུག་མཐུག་པོ་ཅེས་མེད་ད། ང་སྦ་ཁུག་མཐུག་པོ་ཡོད་ན་གྱོང་ཡིན་ཀྱ། ང་སྦ་ཁུག་མཐུག་པོ་འདུག་ཁོ་ཙུ་གུ་ཅེས་བཞག་མར་ང་། ཡ་ནི་ད་དེ་ལེ་ཡིན། ཡ་ཡ་ནི་བྱས་ཡོང་། Best Buy ལ་ལེན་པ། Best Buy ལ། ད་ཚར་སོང་། ད་དེ་ནི་མ་འགྲོ་ཡ་བྱེད་དེ་ཡོ། There we go. I'm here. ད་ང་ཚོ་འགྲོ་ཡ་ཡིན། Uber ནང་ལ་ཡོད་ད་ལྟ། Uber མི་དེ་འཇོག་ཞུ་བའི། Don't touch ས། So right here, ཇན་ལགས། ལས་ཤེས་ཁྱོད་ཀྱིས་ཞི་ན་པྲེས་ཞི་ན་ས་བྱེད་འདུག་ར། དེ་ཚོ་ཧེན་ཌལ་བེ་ཀེ། It's just a 200 bucks, bro. Oh my God, bro, man. It's just a ཁྱོད་ཀྱི་པི་སི་ད་ར་གོང་ཅེ་འདི་ཆེ་ར་འདོད། Bro, chill out, bro. It's just a सस्ता माल, bro. འདི་པི་སི་འདི་ག་ས་པོ་ཀེ་ཊི་ག་རེ་ཅི་ལས་དོ་འདི་གོང་ཆུང་ཆུང་རེད་ས་ར། No way ལས་ཅ། Oh my gosh. ཁྱེད་རང་པི་སི་ལས་ར་འདི་གོང་ཆེ་ལམ་པ། सस्ता माल के। सस्ता माल कहाँ है यार? Handle with care བྱེད་དགོས་ར་ཡ་མ་རེད། མི་དེ། མི་དེ་ལ་ཁྱོད་མོ་ནི་ཊར་ལས་ད་ཁྱོད་མོ་ནི་ཊར་གོང་ཆེ་གོང་ཁེ་ར་འདོད། ཨོ་ཁེ། ཨ་ནི་ང་འདི་མ་འགྲོ་དེ་ཡོད་ད་ད་ཨ་ནི་ཚང་མ་ཏིང་རིང་བྱེད་དགོས། ལྷན་རྒྱས་ཚང་མ་ལོ་ལོ། Next day. Next day, welcome back to me. ཚ་བ་བུ་མོ་ལས་མ་ད་མི་ལས་ཅ། This is my outfit today. ད་རིང་གནམ་གཤིས་ཡོད་ཚ་བོ་འདུག་ད་རིང་དང་སང་ཉིན་གནམ་གཤིས་ཡོད་ཚ་བོ་སྟོན་ཤ་ར་80་ཚ་སྟོ་རེད། ཨ་ནི་ང་ད་ལྟ་དེ་ནས་མར་འགྲོ་དེ་ཡོད། ཨ་ནི་ངས་འདི་གཅིག་ལབ་དགོས་བསམས། ང་མདང་དགོང་ངེད་ཀྱི་བརྙན་ཐུང་ལ་འདི་བྱས་ཤག་ཌ་བལ་བླུགས་ཤག་བརྙན་ཐུང་ཌ་བལ་བླུགས་དང་ང་ད་ཧ་གོ་ར་གོ་མ་སོང་། མཇུག་ནས་མ་ཧ་གོ་མ་སོང་། བརྙན་ཐུང་ཌ་བལ་ཆགས་འདུག་ར། ཨ་ནི་བརྙན་ཐུང་ཌ་བལ་ཆགས་འདུག་ར། འོ་དེ་གི་ངེད་ཀྱི་ཌ་བལ་བླུགས་དང་། ཨ་ནི་it's okay. འོ་དེ་ལས། འོ་དེ་ཅིག་ལབ་དགོས་བསམས་ཤག་མི་ཚང་མ་བརྙན་ཐུང་ཌ་བལ་ཌ་བལ་བླུགས་ཤག་ཧ་གོ་ར་གོ་མ་སོང་། ག་ཅི་ལབ་ན་ངེད་ཀྱི་འདི། ཀེམ་ར་འདི་འདི་ར་ཡང་སེ་ལེག་བྱེད་དུས་ར་ཌ་བལ་ཌ་བལ་ཌ་བལ་འཛུལ་ཤག་ར། གང་ཞིག་ག་འདྲ་ར་འཛུལ་ཡིན་ན་མགོ་ཚོས་མ་སོང་། ཨ་ནི་གཅིག་གསལ་པོ་བྱས་གཅིག་གསལ་པོ་མེད་རྒྱུ་རོ་ཆགས་ར། ཨ་ནི་ངེད་ཀྱི་ཨེ་འདྲ་ཞིག་འདོན་འདོན་ཤོར་ནས་བྱས་ཤག་ཚང་མ་ལ་དགོངས་འགལ་མེད་པ་ཞུ། ང་འགྲོ་དེ་ཡོད་ད་ལྟ། See the weather. གནམ་གཤིས་ཡག་པོ་འདུག་ར། ཡིན་ནའི་གནམ་གཤིས་ཡོད་ཚ་བོ་འདུག་ད་རེས་ད། ངས་དེ་མ་བརྙན་ཐུང་སྟོན་གི་འདུག་བྱེད་དགོས་ཚང་མ་ལ་ལ། བྱས་ཡོང་། ལ་ས་ཨ་མ་ཛ་ལགས་དང་ངའི་ཨ་མ་ཐེངས་མ་དང་པོ་སྟོན་སྐོར་དང་ཨ་མ་བཀྲ་ཤིས་བདེ་ལེགས་ལགས། ཨ་མ། ཨ་མ་ཀེམ་ར་ཡག་ལེ་དོ། ཀེམ་ར་ཡག་དྲགས་ཙང་། ཡག་པོ་དོ། ཨ་མ་ཁོ་རང་ཀེམ་ར་ཡོད་ག་ཞིག་ང་ལ་ཨེ་འདྲ་ཞིག་དགོས་ལ། དགོས་ཡ་ལེ་དོ། ཙང་། ཨ་མ་ད་ཟླ་བ་ག་ཚོད་བྱུང་ན་ཨ་མ་ངས་སྟོན་སྐོར་ད་ཨ་མ་ར། ཨ་མ། Welcome back from India. ར་ཨ་མ། དེ་ད་ངའི་ཨ་མ་ཨ་མ་ཛ་ལ་ལེ་ན་ཨ་མ་ཛ་ཏིས་དེ་ཡིན། ང་བརྙན་པར་སྤྲད་སོང་ལེ་དེ། Thank you པཱ་ལགས། Thank you so much. པིའུ། ཕ་བརྙན་པར་སྤྲད་ཡོད་མ་རེད་ད་ཚུར་བརྙན་པར་ཁྱེར་སླེབས་ཡོད་རེད་ལེ། ཕ་བརྙན་པར་ཅིག་སྤྲད་ཡོད་མ་རེད་ད་ཚུར་བརྙན་པར་ཁྱེར་སླེབས་རེད་ལེ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ཞིམ་པོ་འདུག་ཤ་ཤ་བཟོས་རེད་ཤ། ཤ་དེ་སྐྲག་དེ་དོ་ཨ། སྐྲག་ས་རྒྱུ་དེ་དོ་ཨ། Right here. དེ་ལ་གླང་ཤ་རེད་གླང་ཤ། See. Yummy. གླང་ཤ་གླང་ཤ་གླང་ཤ་དེ་སྐྲག་དེ་ཡོད་ད་སྐྲག་དེ་ཡོད་ད་སྐྲག་དེ་སྒང་ལ་རེད། ཁ་ལག་བཟོས་བཟོས་དེ་ཡོད། ཨ་ནི་བཟོས་ཚར་བ་ད་ངས་སྟོན་གི་སྟོན་གི་བྱེད་དགོས་ཁྱོད་ཚོ་ཚང་མ་ལ་ལ། Okay, see you. And this is Karma. You wanna say hi? Hello. This is Karma. འདི་བོང་ཌ་རེད་བོང་ཌ། ཀོ་ལེ་གལ་གྱི་བོང་ཌ་སྐད་གྲགས་ཚ་བོ་དེ་རེད། ང་ཚོ་འདི་བེ་ལ་ཀུ་པི་བོང་ཌ་མ་རེད་ད། ཨ་ལེ་བེ་ལ་ཀུ་པི་བོང་ཌ་ར། ཕྱིན་དྲན་པ་ཅི། འདི་བེ་ལ་ཀུ་པི་བོང་ཌ་རོ། འདི་མེ་ཡོད་དེ། ཨ་ནི་ཞིམ་མདོག་དེ་ཡང་། དེ་ད་བོང་ཌ་དེ་བོང་ཌ། བོང་ཌ། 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 ཤ། ཨོ་ཡ། ཅཊ་ནི། དེ་ད་ལ། My new camera ལ་ང་ཚོའི་Mister Pat Palden ལ is here. པོ་པོ་ད། ཨ་ནི། ང་ཟ་ཞོར་ལ་དང་པོ་རེད། ཡ་ད་དེ་ཚོ་རེད་ས། དེ། One of the handsome, smartest boy. ཨོ་ཡེ། ཁོ་ཡོད་རེད་ཡ་ང་མཉམ་དུ་ག་དུས་ནས། Hello guys, welcome back to my channel. That's a. Welcome back to ཚ་བ་བུ་མོ། ཨེ་འདི་ལི་ཡོ། དེ་ད་ང་ཚོ་དེ་འདི་ཁ་ལ་ཊི་ཝི་ལྟ་དེ་ཡོད་རེད། ཨ་མ་ཁ་ཅིག་ནི་ཨོ་སྡུག་པོ་ཉལ་ཏེ་པེ་ཀོ་སྔུན་ན་མང་པོ་འདུག་ལྷན་རྒྱས་ཚང་མ་ལོ་ལ་welcome back ཡང་བསྐྱར། ད་ད་རིང་འདི་ལ་ཉི་མ་གསར་པ་རེད། ཉི་མ་གསར་པ་རེད་ར། ང་ད་ལྟ་ལས་ཀ་ཚར། ལས་ཀ་ནས་སླེབས། ནང་ལ་འགྲོ་གཟུགས་པོ་ཞིག་བཀྲུས། ཏིས་ཕི་རེ་ཤི་བྱས། ད་ང་ད་ལྟ་འདིར་འགྲོ་བསྡད་ཡོད། ག་རེ་ཟ་ང་ཚོ་ཀོ་ལི་གལ་གྱི། ད་ལྟ་ཡོང་རྒྱུ་དེ་བས་ད་གཟའ་སྤེན་པ་བདུན་ཕྲག་གཅིག་མ་ཞིག་མི་འདུག་བདུན་ཕྲག་གཅིག་བས་ཡོད་མ་རེད། ཉི་མ་ལྔ་ཙམ་ཞིག་ཡོད་མ་རེད། ཨ་ནི་འོ་དེ་ལ་འདི་བྱེད། འོ་དེ་ལ་ཚོང་འདུས་ཞིག་ཡོད། ང་ཚོ་གི་entertainment group ལྟ་ངེས། This is my outfit first. Outfit སྟོན་རྐྱང་རང་སྨྱོན་པ་འགྲོ། འོ་འདི་གི་ད་ང་དེ་མ་འགྲོ་ཡ་བྱེད་དེ་ཡ། འོ་འདི་གི་ཨ་ནི་ངེད་ཀྱི་ད་མི་རིང་ནང་ལོགས་ལ་སྟོན་དགོས་ན་སྟོན་མེད་ན་ཧ་གོ་མ་སོང་ར། ང་ད་ལྟ་ཆུ་ལོག་འདི་འདུག་འགྲོ་ད་ང་ནི་བརྙན་ཐུང་འདི་བཟོས་ཡོད་ཧྲ་ས། འོ་འདི་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ར། ཨ་ནི་གནམ་གཤིས་འོད་སྐྱིད་པོ་འདུག་ར། གནམ་གཤིས་སྐྱིད་པོ་བྱས་རེད། ཨ་མ་ཉི་མ་འོད་སྐྱིད་པོ་འདུག་ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ངེད་ཀྱིས་ཡང་བསྐྱར་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། Bye. ཡོད་ཡག་པོ་འདུག་ད་ར། དེ་ད་གནམ་གཤིས་ད་ད་ལས་སྙོམས་པ་རེད་ལས། मेरा इलाका है भाई, मेरा इलाका है। See, right here. And ད་ང་འགྲོ་དེ་ཡོད་ད་ད། ཚུར་ཕྱོགས་ཚུར་ཁོ་རོས་བྱེད་པ། ང་འགྲོ་དེ་ཡོད། ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལ་བའི། མ་ཧ་ར་ཇ་ལི་འགྲོ་གི་ལ་ས། མ་ཧ་ར་ཇ་ལིས། མ་ཧ་ར་ཇ་སྐད་གྲགས་ཚ་བོ་དེ། See. Sweet. Someone sweet right there. བཀྲ་ཤིས་བདེ་ལེགས། ཝེ། དེའོ། ཨེ། ཁོ་སན་ཟེ། How are you? དེའོ་ནི། ད་དེ་ད་ང་གི་ང་རང་ཚོ་གི་ད་ཀོ་ལི་གལ་གི་MC་ཡོད་ནས་མེད་ནས་ང་ད་ད་རིང་དེ་རྐང་བཙུགས་ནས་དེ་ལ། བྱ་མཉམ་དུ་ལ་ཨ་ནི་མོ་རང་མིང་ལ་སྐལ་སྒྲོན་ལ་རེད། ཨ་ནི་བཀྲ་ཤིས་བདེ་ལེགས། ད་ཀོ་ལི་གལ་ག་ཅི་ཨེག་སའི་ཊེཌ་འདུག Oh my god, ཀོ་ལི་གལ་གི་ཨི་ཝེན་ཊི་ཡོད་ར། ལཱསི་ཊི་དེ་ང་ཚོ་2022་རེད། རེད། 2022་ལ་ཚུགས་ར། 22་ལ་མཉམ་པོ་མོ་ར་འདིར་ད་རྒྱུ་ལས་རེད། རྒྱུ་ལས་རེད། But after that, we are having the program event this next week, ཕྱི་ཟླ་དགུ་པའི་ཏ་རིག་20་ལ། གཟའ་སྤེན་པ། གཟའ་སྤེན་པ་ལ། ཆུ་ཚོད་6་པ་ནས་ད་ལབ་ར་6་པ་ནས་འགོ་ཚུགས་ཀྱི་རེད། ད་འདི་དྷ་མ་ཀ་བྱས་big event རེད་ད། Because we have a lot of celebrities coming from our own Kollegal གཞིས་ཆགས། བསྟན་འཛིན་དཔལ་སྒྲོན་ལགས། Miss Tibet, A4 Ball, stand up comedian རེད། Social media figure རེད། Icon རེད། ད་name it, she's the one. Yeah. Tinami, rapper, Tibetan icon, singer, ད་ཚང་མ་ཊི་ན་མི་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་ཨ་ཅག་བཀྲ་ཤིས་ལྷ་མོ་ང་རང་ཚོ་own ཀོ་ལི་གལ་རི་མིག་སི་རེ་ཊོ་པུ་ར་བཏང་ཡོད་རེད། ཧིན་དི་གཞས། ཨ་ནི་འདི་ཁ་ལ་ང་ཚོ་པ་སངས་སྒྲོལ་མ་ལགས་མོ་རང་ཡིན་ན་གཞས་ཧིན་དི་གཞས་ཡིན་ན་རེད། ནེ་པ་ལི་གཞས་ཡིན་ན་རེད། ནི་Tibetan གཞས་ཡིན་ན་རེད་classical ཚང་མ་བཏང་ཡ་ཡོད་རེད། ཨ་ནི་པ་སངས་སྒྲོལ་མ་ལགས་ཆ་ལ། སྐལ་བཟང་ལགས། སྐལ་བཟང་ལགས། ཡོད་རེད། པ་སངས་སྒྲོལ་མ་ལགས་ཀྱི་བཟའ་ཟླ། Yes. ཨ་ནི་ཀེ་ལི། ཀེ་ལི། ང་ཚོ་ཀོ་ལི་གྷལ་གཞིས་ཆགས། From Minnesota. Minnesota. ཁོ་རང་གི་གཞས་དང་ཚང་མ་ཧིན་དི་གཞས་ཡིན་ན་རེད། བོད་གཞས་ཡིན་ན་ཚང་མ་ད་talent པུ་ར་ཡོད་རེད་ད། ད་རིང་གི་main perform the group ཡོད་ར་dance དང་event ཚང་མ་ང་རང་ཚོ་མང་ཆེ་ཀོ་ལི་གྷལ་ཁོ་རང་གི་local talent དང་ཚང་མ་ཡོད་རེད་ད་involve། ཀོ་ལི་གྷལ་གི་supporter དང་well wisher ཡོད་རེད། Yeah. གང་མང་མང་ཕེབས་ཤོག་ཚང་མ་ལོ་སྐྱིད་པོ་བྱེད་རོགས། རེད། ཨ་ནི་ད་ཚོ། ད་ང་རང་ཚོ་གི་དེ་professional ངའི་གི་ད་ལོ་MC རེད་ད་ང་ཚོ་ཀོ་ལི་གྷལ་གི། Yes. ད་ང་ད་ལོ་ཡང་དེ་སྐུ་ཞབས་MC ཅིག་བྱེད་རོགས་བྱེད་ད་ལ་དེ་ཡང་དེ་རེ་བ་རྒྱག་ལེ་ཇོ་ལེ་ཇོ། ཡ་ཡ་ཨ་ནི་ཚང་མ་ལོ་མཇལ་ཡོང་ཨ་ནི་དེ་མོ་རང་ཡང་active ཡོད་རེད་ཨ་ནི་དཔེ་talent ཡོད་རེད། ཚང་མ་མུ་མཐུད་ནས་ཕེབས་རོགས་གྱིས། ལགས་སོ། Thank you. Thank you. ལ། ཨ་འདི་ང་ཟ་ད་ང་ཇ་འཐུང་ས་ཞིག་བསྡད་ཡོད་ལེ་ལེ་བྱེད།